ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་4པའི་ཚེས་17ཉིན་བརྙན་ཐུང་ནང་ལ་སྐད་ཆ་བཤད་སྐབས་ད་ཅིག་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ག་ཟེར་དེ་ད་འདི་ད་ལྟ་ཚེ་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་སྐབས་ད་ཅིག་དམག་གི་གནས་སྟངས་དེ་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་ཡང་དེའི་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དེ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་16ཉིན་ཚོ་ལ་ཨ་ནི་ར་ཤི་ཡ་ནས་ཚུར་ག་ད་ཅིག་ད་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་ཡུཀ་རེན་དེ་ད་ཅིག་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་། ད་དེ་ཡང་དཔེར་ན་ད་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་18ག་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་ད་མི་མང་100ལ་བརྒལ་བ་ཅིག་ལ་གང་ལྟར་བས་ད་ཅིག་རྨས་སྐྱོན་དེར་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ར་ཤི་ཡ་ངོས་ནས་ཚུར་ག་ད་ཅིག་ཡུཀ་རེན་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་ད་ཁ་སང་ར་ཤི་ཡའི་གཏོར་སྐྱོན་ནང་ལ་ར་ཤི་ཡ་ངོས་ནས་ག་ད་ཅིག་མེ་ཤུགས་འཕུར་མདའ་ཡིན་ན་རྦད་དེ་འདྲ་མ་འདྲ། དཔེར་ན་བེ་ལི་སི་ཊིག་ཡིན་ན་རེད། ཡང་མིན་ན་ཁུ་རུས་མི་སལ། ཨ་ནི་དེ་གི་མཉམ་དུ་ད་མི་མེད་གནམ་གྲུ་དེ་རུ་ད་ཅིག་གང་ལྟར་མང་པོ་ཞེ་པོ་ཅིག་ཨ་ནི་གང་ལྟར་ཡུཀ་རེན་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཁག་སོགས་ལ་འདི་ནས་གང་ལྟར་བས་ད་ཅིག་གཡུག་ཡོད་པ། ཨ་ནི་དེ་གི་གཡུག་ཡས་སུ་ནང་ད་ཅིག་དང་ད་ཡུཀ་རེན་གྱི་དེ་རུ་ད་ཅིག་མཚོན་ཆ་བཀག་ཉར་མ་ལག་ངོས་ནས་ཨ་ནི་ག་ལ་གང་འཚམ་ཅིག་བཀག་ཡ་དེ་རུ་ཐབས་ཤེས་བྱས་བྱས་དེ་ཡིན་ན་ད་གང་ལྟར་ཁ་ཤས་ཅིག་བཀག་ཡོད་ན་གང་ལྟར་ཁ་ཤས་ཅིག་གང་ལྟར་ད་པའི་རྒྱལ་ས་ཀིབ་ཡིན་ན་རེད། གང་ལྟར་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ན་ཟ་ཅིག་གང་ལྟར་ད་ཅིག་མི་མང་ལ་ཤི་རྨས་བྱུང་ཡ་ཡིན་ན་རེད། ཡང་མ་གང་ལྟར་འདི་ད་ལྟ་གྲོང་ཁྱེར་ནང་ལ་ཡོད་རྒྱུ་དེར་ད་ཅིག་ལྟེ་གནས་ག་ལ་གང་འཚམ་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡ་དེར་ད་ཅིག་དེ་འདྲ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཚར་རྗེས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་འདི་ད་ལྟ་ཚེ་ལ་ཨ་ནི་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་སྟངས་ཅིག་ཡོད་རེད། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་ཟེར་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ཡུཀ་རེན་གཅིག་པུ་ལ་རྦད་དེ་ཉེན་ཁ་ཙམ་མ་ཡིན་པ། ད་གང་ལྟར་ཁོ་གི་ད་ལྟའི་ཆ་ལ་ད་བྱེད་སྟངས་ལྟ་ཡི་སྐབས་སུ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་ད་རྦད་དེ་པུ་ཏིན་ལབ་མཁན་དེ་ཞེ་པོ་ཅིག་རྦད་དེ་ཉེན་ཁ་ཆགས་ཤག་ཟེར་བ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་ཨ་ནི་འཛམ་གླིང་ཁྱོན་ཡོངས་ཡིན་ན་རེད། གང་ལྟར་ཅིག་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཨ་ནི་པུ་ཏིན་ལ་ཕར་གང་ལྟར་གནོན་ཤུགས་སྤྲད་དགོས་ཀྱི་ཡོད་པ། ཡང་མ་གང་ལྟར་ཅིག་པུ་ཏིན་གྱི་བྱེད་སྟངས་ཚོ་གང་ལྟར་ཅིག་ཚོད་འཛིན་བཟོ་འདྲ་བྱེད་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་བས་རེ་བ་ཅིག་ཞུས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་16ཉིན་ཚོ་ལ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཡུཀ་རེན་གྱི་ངོས་ནས་ཡང་ད་ག་ཟེར་དེ་ད་སྔོན་མ་2014ལ་ད་ར་ཤི་ཡའི་ངོས་ནས་དེར་ཟ་ས་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེར་ཡང་ར་ཤི་ཡ་དེར་ད་ཅིག་སྣུམ་ཁང་གི་ཟུར་ལ་གཏོར་སྐྱོན་བཏང་ཡོད། ཨ་ནི་ཁི་རི་མི་ཡ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ར་ཤི་ཡ་དེར་ད་ཅིག་ལྷོ་ཕྱོགས་སུ་ལ་ཡང་ཡོད་རྒྱུ་དེར་ར་ཤི་ཡ་དེར་ད་ཅིག་སྣུམ་ཁང་ཁ་ཤས་ལ་ཨ་ནི་ཡང་གཏོར་སྐྱོན་དེར་བཏང་ཡོད། དེ་འདྲའི་གང་ལྟར་བས། གསལ་བསྒྲགས་ཅིག་བྱེད་དོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་སུ་ནང་ལ་ར་ཤི་ཡ་དང་ཡུཀ་རེན་གཉིས་གང་ལྟར་ཕན་ཚུན་གཉིས་བར་གྱི་དེར་ད་ཅིག་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡིན་ན་རེད། ཡང་མིན་ན་ད་དེ་ད་ལྟ་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ལྟེ་གནས་གལ་ཆེ་གློག་ཁང་དང་ཆུ་མཛོད་དང་སྣུམ་ཁང་ལ་འདི་ནི་གང་ལྟར་གཏོར་སྐྱོན་ད་དེ་གི་གཏོར་སྐྱོན་བཏང་ཚེ་ད་དུང་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་རེད། ཅང་མུ་མཐུད་ཙམ་མ་ཡིན་པ་ད་ལྟ་ཚེ་ལ་ག་ལ་གང་འཚམ་རྦད་དེ་ཞེད་སྣང་ཚ་རུ་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་དེང་སང་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་འདི་འགོ་བཙུགས་པ་ནས་བཟུང་རྗེས་ད་ར་ཤི་ཡ་ཡུཀ་རེན་དམག་དེ་སྐོར་ལ་ང་ཚོ་ཞེ་དྲག་ཅིག་གོ་ཡ་མ་རེད། ཡིན་ན་གོ་མེད་པ་ན་གང་ལྟར་ད་ཁོ་ཚོ་ཕན་ཚུན་བར་ལ་གཏོར་སྐྱོན་བཏང་ཡིན་ན་རེད། གང་ལྟར་ཕན་ཚུན་བར་ལ་ད་ཅིག་གང་ལྟར་དྲག་རྒོལ་བྱས་ཏེ་ད་རུང་ཡང་གང་ལྟར་མུ་མཐུད་ཨ་ནི་མུ་མཐུད་ཙམ་མ་ཡིན་པ་རྦད་དེ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་བཏང་གི་ཡོད་འདི་འདྲའི་གནས་སྟངས་རེད་འདུག་བ། ད་དེ་ཡང་དཔེར་ན་ད་ལྟའི་ཆར་ར་ཤི་ཡ་དེ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ངོས་ནས་རྦད་དེ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡ་ལ་ཕར་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་དེ་འདྲའི་གནས་སྟངས་ཤིག་རེད་འདུག་བ། དཔེར་ན་དེ་འདྲའི་གནས་སྟངས་ཡོང་གི་ཡོད། ད་དེ་ད་ལྟ་ཁ་སང་ཡང་ཕལ་ཆེར་ཚེས་16ཚེས་སུ་ནང་ལ་ཨ་ནི་ག་རེ་ཟེར་དེ་ཕལ་ཆེར་ཚེས་16ཉིན་སུ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་རྦད་དེ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་དབྱིན་ཇི་ལ་རྦད་དེ་ཉེན་བརྡ་ཞེ་པོ་ཞིག་བཏང་ཡིན་འདུག་བ། ཨ་ནི་དེ་ཉེན་བརྡ་དེ་ག་རེ་བྱས་བཏང་ཟེར་ན་ད་དེ་ད་ལྟ་ཁ་སང་ཚེས་14་15སུ་ནང་ལ་ཨ་ནི་དབྱིན་ཇི་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན་ད་དེ་ད་ལྟ་ཁ་སང་དུ་དབྱིན་ཇི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་རྦད་དེ་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་བཏང་འདུག་ཕལ་ཆེར་རྦད་དེ་འབུམ་གཅིག་ལ་བརྒལ་བའི་དེ་འདྲའི་གང་ལྟར་མི་མེད་གནམ་གྲུ་ཅིག་བཏང་འདུག་འོ་དེ་འདྲ་སོང་ད་དེ་གང་ལྟར་མི་མེད་གནམ་གྲུ་བཏང་སོང་གང་ལ་ཨ་ནི་རྦད་དེ་ར་ཤི་ཡའི་ངོས་ནས་དབྱིན་ཇི་ལ་ཉེན་བརྡ་ག་རེ་བཏང་འདུག་ད་དེ་གང་ལྟར་ད་ལྟའི་ཆ་ལ་དབྱིན་ཇིའི་ངོས་ནས་དེ་འདྲའི་གང་ལྟར་མི་མེད་གནམ་གྲུ་ཅིག་ཡུཀ་རེན་བཏང་འདུག་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གང་ལྟར་མི་མེད་གནམ་གྲུ་བཟོ་ས་གི་བཟོ་གྲྭ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དབྱིན་ཇི་གི་དེར་ད་ཅིག་མི་མེད་གནམ་གྲུ་བཟོ་ས་ཡིན་ན་རེད། གང་ལྟར་ད་ཅིག་མཚོན་ཆ་བཟོ་ས་གི་བཟོ་གྲྭ་ཚོ་ལ་གཏོར་སྐྱོན་བཏང་ཡིན་པའི་དེ་འདྲའི་ཉེན་བརྡ་བཏང་གི་འདུག་བ། ཨ་ནི་དེ་གི་ཉེན་བརྡ་ཚོ་ད་གང་ལྟར་ད་ལྟའི་ཆ་ལ་ གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་ན་དབྱིན་ཇི་ནང་ལ་སྐྱོ་དེ་རེད། ད་ཅིག་མཐོ་རིམ་འགོ་ཁྲིད་ཁ་ཤས་ལ་ཡ་བྱས་ན་ད་དེ་ཚོ་རྦད་དེ་ཁོ་ད་ག་སེ་ཉེན་བརྡ་ཙམ་མ་ཡིན་པ་རྒྱ་རྒྱ་རྒྱ་ཉེན་ཁ་ཞེ་པོ་འདུག་ལ། གང་ལྟར་ད་ར་ཤི་ཡའི་ངོས་ནས་དེ་འདྲའི་གཏོར་སྐྱོན་བཏང་ཡ་ཉེན་ཁ་ཞིག་སླེབས་འདུག་ལབ་རེད། ད་དཔེར་ན་ར་ཤི་ཡའི་ངོས་ནས་དབྱིན་ཇི་ལ་རྦད་དེ་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ཡུ་རོབ་ལ་ཡང་དེ་འདྲའི་ཉེན་བརྡ་དེ་འདྲ་བཏང་གི་འདུག་བ། གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ཡུ་རོབ་ངོས་ནས་གང་ལྟར་དམག་དང་མཚོན་ཆའི་སྒོ་ནས་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་ནས་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་དམིགས་སུ་བཀར་བྱས་མི་མེད་གནམ་གྲུ་གི་ཐོག་ནས་ཨ་ནི་ཡུ་རོབ་ངོས་ནས་རྦད་དེ་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱེད་འདུག་འོ་དེ་འདྲ་སོང་ཙང་དཔེར་ན་ཁ་སང་ཚེས་16་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུ་རོབ་གང་ལྟར་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མི་མེད་གནམ་གྲུ་བཟོ་ས་ཡི་དེ་རེད། བཟོ་གྲྭ་བཟོ་གྲྭ་ཡིན་དེ་འདྲ་གང་ལྟར་ལྟེ་གནས་བཟོ་གྲྭ་23་ཙམ་ཁོང་ཚོ་གི་རྦད་དེ་ཕྱི་ལོགས་ལ་བསྟན་འདུག་གང་ལྟར་དེ་ཚོ་བསྟན་བྱས་དེ་ཚོ་ང་ཚོ་གི་ད་གཏོར་གྱིན་འདུག་དེ་འདྲའི་གང་ལྟར་གཏོར་སྐྱོན་བཏང་གིན་བཏང་ཡིན་དེ་འདྲའི་གང་ལྟར་བས་གཏོར་སྐྱོན་ཚུར་བཏང་ཡིན་པའི་གང་ལྟར་རྣམ་འགྱུར་ཞིག་གང་ལྟར་བསྟན་གྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ག་ལ་གང་འཚམ་གཏོར་སྐྱོན་ཞིག་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་ད་དེ་ཡང་དཔེར་ན་དབྱིན་ཇི་གི་མི་མེད་གནམ་གྲུ་བཏང་ཙམ་མ་ཡིན་པ་དེ་མཉམ་དུ་ད་ད་ལྟའི་ཆར་ཡུ་རོབ་ཀྱི་ནང་ལ་ཨ་ནི་ཁ་ལོ་ད་ཅིག་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་ཀྱི་མི་མེད་གནམ་གྲུ་གི་བཟོ་གྲྭ་མང་པོ་ཞེ་པོ་ཅིག་སྒོ་ཕྱེ་གི་ཡོད་དེ་གསལ་པོ་གསལ་རྐྱང་རེད་འདུག་བ། དེ་དཔེར་ན་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་རྦད་དེ་ནོར་ཝེ་དང་དེ་འདྲ་འཇར་མ་ནི་སུ་འགྲོ་བྱས་ནི་ཁོ་ཚོ་རྒྱལ་ཁབ་ཕན་ཚུན་བར་ལ་མི་མེད་གནམ་གྲུ་བཟོས་དེ་འདྲའི་བཟོ་གྲྭ་སྒང་ལ་ཁོ་ཚོ་གི་གན་རྒྱ་བཟོ་གྲྭ་མང་པོ་བཞག་སོང་། འོ་དེ་འདྲ་སོང་ད་གང་ད་ལྟའི་ཆར་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ནི་ར་ཤི་ཡའི་ངོས་ནས་ད་དབྱིན་ཇི་དང་ཡུ་རོབ་ལ་ཕར་གང་ལྟར་ཉེན་བརྡ་ཞེ་པོ་ཞིག་བཏང་ཡ་འདྲ་བོ་ཆགས་ཤིང་། ད་ནི་འདི་འདྲ་ཉེན་བརྡ་བཏང་ཡ་ནང་ལྟར་གྱི་ད་ཅིག་ཅིག་བྱེད་ཐུབ་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤིང་། ད་དེ་ཡང་དཔེར་ན་ག་རེ་ཟེར་དེ་དབྱིན་ཇི་དང་ཡུ་རོབ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ད་ལྟ་དམིགས་སུ་བཀར་བྱས་དེ་རེད། ད་ཅིག་ར་ཤི་ཡའི་ངོས་ནས་ཡང་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ཧྥིན་ལན་དང་ད་ལྟ་ག་རེ་ཟེར་དེ་ད་ལྟ་དེ་ད་ལྟ་བལ་ཏིག་གི་རྒྱལ་ཁབ་གསུམ་བྱས་པ་ད་ལི་ཐུ་ནི་དང་ཨིས་ཊོ་ནི་དང་ད་ལྟ་ལེ་ཏི་བི་ཡ་འོ་ཁོང་ཚོ་བཞི་ལ་ཡང་རྦད་དེ་ཉེན་བརྡ་ཞེ་པོ་ཞིག་བཏང་གི་འདུག་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་འདི་ད་ལྟ་ཁ་སང་དུ་གང་ལྟར་ཡུཀ་རེན་ངོས་ནས་དེ་རེད། ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་རྦད་དེ་ད་ལྟ་ར་ཤི་ཡ་དང་ཧྥིན་ལན་གྱི་ས་མཚམས་སུ་ལ་ད་Gulf of Finland ནས་དེ་འདྲས་ཀྱི་ད་གང་ལྟར་ར་ཤི་ཡའི་ཅ་ལག་དབོར་ས་གི་ཡང་དེ་འདྲས་གྲུ་ཁ་རེད་བ། ད་དེ་ཚོ་ལ་གང་ལྟར་གཏོར་སྐྱོན་བཏང་ཡ་ཐབས་ཤེས་བྱས་ཙང་དེ་གི་གཏོར་སྐྱོན་དེ་བཏང་ཡ་སྐབས་སུ་མི་མེད་གནམ་གྲུ་དེ་ཚོ་རྦད་དེ་ཧྥིན་ལན་དང་ཨ་ནི་རྦད་དེ་བལ་ཏིག་རྒྱལ་ཁབ་དེ་ནས་ཡོང་གི་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ར་ཤི་ཡ་གང་ལྟར་བས་ད་ཅིག་གང་ལྟར་འགྲེལ་བཤད་ག་རྒྱག་ས་ད་དེ་གང་ལྟར་དེའི་སྐབས་སུ་དེ་གི་རྒྱལ་ཁབ་སུ་ངོས་ནས་ཨ་ནི་ཁོང་ཚོ་གི་བར་ན་ཡུཀ་རེན་གྱི་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་དེ་སྤྲད་ཡིན་ས་རེད། འོ་དེ་འདྲ་སོང་ཙང་དེ་འདྲ་ཆོག་མཆན་མུ་མཐུད་སྤྲད་ཡོད་ན་ཨ་ནི་རྦད་དེ་ར་ཤི་ཡའི་ངོས་ནས་ད་ར་ཤི་ཡའི་རྒྱལ་ཁབ་ཁོ་རང་སྲུང་སྐྱོབ་བྱེད་ཡས་ཀྱི་དེ་འདྲའི་གང་ལྟར་རྩ་ཁྲིམས་བཟོ་འདྲ་ཅིག་གང་ལྟར་ད་མཉམ་འབྲེལ་རྒྱལ་ཚོགས་ནང་འདུག་བ། ད་རྩ་ཁྲིམས་ཕལ་ཆེར་དོན་ཚན་50་ག་ཚོད་ད་དེ་རྦད་དེ་ལག་ལེན་བྱས་སོང་། ད་ལག་ལེན་བྱས་ཤིག་ལ་ད་དེ་རྒྱལ་ཁབ་སུ་ལ་གཏོར་སྐྱོན་བཏང་དེ་འདྲའི་ཉེན་བརྡ་ད་ར་ཤི་ཡ་སྤྲད་ཡི་འདུག་ར་ཤི་ཡ་བཏང་གི་འདུག་བ། ད་དེ་ཡང་དཔེར་ན་དེ་འདྲ་ཉེན་བརྡ་བཏང་ཡས་ད་ད་ར་ཤི་ཡ་དེ་རེད། ད་གསང་བའི་ལས་ཁུངས་ཀྱི་འགོ་ཁྲིད་ཡིན་ན་མེད་ན་ད་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ཟུར་པ་སར་གེ་ཤུའི་གུ་ངོས་ནས་དེ་འདྲའི་ཉེན་བརྡ་ད་བཏང་གི་འདུག་བ། དཔེར་ན་ཉེན་བརྡ་བཏང་ད་དོན་ཁོ་ཚོ་རྒྱུ་མཚན་ག་རེ་བྲིས་འདུག་ལབ་ན། ད་དེའི་སྒང་ལ་གང་ལྟར་བས་རྒྱུ་མཚན་ལ་གང་ལྟར་འགྲེལ་བཤད་མི་འདུག་འགྲེལ་བཤད་འདྲ་གཉིས་མ་གཏོགས་མི་འདུག་འགྲེལ་བཤད་གཅིག་ནི་ཡང་མེད་ན་རྦད་དེ་དེ་གི་ད་ད་ཡུ་རོབ་རྒྱལ་ཁབ་ཡང་མ་གང་ལྟར་བལ་ཏིག་རྒྱལ་ཁབ་དང་ཧྥིན་ལན་དེ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཚོན་ཆ་བཀག་ཉར་མ་ལག་སོགས་ཞེ་པོ་སྐྱོ་བོ་ཡིན་ས་རེད། དེ་ལྟར་སོང་ཙང་ནི་གང་ལྟར་ཁོང་ཚོ་ངོས་ནས་ཡུཀ་རེན་དེ་ཚོ་བཀག་ཐུབ་ཡོད་ཟེར། ཡང་མེད་ན་ཡང་ཕྱོགས་གཅིག་ནས་རྦད་དེ་ཁོང་ཚོ་བཀག་ཚུགས་བྱས་ཁོང་ཚོ་བར་ན་བེད་སྤྱོད་བྱེད་བཅུག་བྱས་ནི་ང་ཚོ་ར་ཤི་ཡ་ལ་གཏོར་སྐྱོན་བཏང་གི་ཡོད་ས་རེད་ཟེར། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་རྒྱུ་མཚན་ག་རེ་ཡིན་ནའི་མ་གང་ལྟར་ད་དེ་ཚོ་མཚམས་མ་བཞག་ན་ནི་རྦད་དེ་ཕར་ཁས་ལེན་ཞེ་པོ་ཞིག་སྤྲད་ཡིན་པའི་ཡང་དེ་འདྲའི་ཉེན་བརྡ་ཅིག་བཏང་ཤག་དེ་ཕྱི་ད་དེ་ཡང་མེད་ཏིག་གནས་ཚུལ་གལ་ཆེ་བོ་ཅིག་ཡང་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ཁ་སང་ད་ཚེས་16་ཉིན་སོགས་ལ་ཨ་ནི་བལ་ཏིག་གི་རྒྱལ་ཁབ་དེ་ད་ཨིས་ཊོ་ནི་ཡ་དེ་རེད། ད་ཅིག་བདེ་སྲུང་བཀའ་བློན་དེ་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ནི་ནེ་ཊོ་དང་ཨ་རི་གཉིས་བར་ལ་ཞེ་བོ་ཅིག་འཁྲུག་བསྡད་ཡོད་འདུག་བ། ད་གང་ལྟར་ད་སྤྱིར་བཏང་སྔོན་མ་རང་ནས་ག་ལ་གང་འཚམ་འཁྲུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་ལ་བརྟེན་བྱས་ནེ་ཊོ་དང་ཨ་རི་གཉིས་བར་ལ་ཞེ་བོ་འཁྲུག་ས། རྡོག་རྡོག་བཤད་ན་གང་ལྟར་ཨ་རི་གང་ལྟར་ལྟ་སྟངས་འདྲ་ག་རེ་ཟེར། ད་དེ་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་ནང་ལ་ཨ་ནི་ནེ་ཊོ་ངོས་ནས་ང་ཚོ་ཨ་རི་ལ་རྒྱབ་སྐྱོར་རྩ་བ་ཉིད་ནས་བྱས་མ་སོང་ཟེར། ཨ་ནི་དེ་རྒྱབ་སྐྱོར་ཙམ་པ་དེ་ང་ཚོ་རྒྱབ་སྐྱོར་དགོས་པའི་སྐབས་སུ་རྒྱབ་སྐྱོར་བྱས་མ་སོང་། དེ་འདྲ་སོང་ད་ལྟ་མ་འོངས་པ་ད་ཁྱེད་ཚོ་ནེ་ཊོ་ཡིན་ནའི་གང་ལྟར་ཡུ་རོབ་ལ་གང་ལྟར་དཀའ་ངལ་འཕྲད་སྐབས་སུ་ཨ་ནི་ང་ཚོ་ཨ་རི་གི་རྒྱབ་སྐྱོར་དེ་འདྲ་བྱས་མེད་པའི་དེ་འདྲའི་རྣམ་འགྱུར་སོགས་མང་པོ་བསྟན་སོང་བ། སྲིད་འཛིན་ཁྲོམ་ཡིན་ནའང་རེད། ཨ་ནི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཁོང་ཚོ་ཚང་མ་ཡང་དེ་འདྲའི་རྣམ་འགྱུར་བསྟན་གྱི་འདུག་འོ་ད་དེ་འདྲའི་རྣམ་འགྱུར་ཅིག་བསྟན་གྱི་ཡོད་པ་ཡིན་ན་ཡང་ད་ཡང་དེ་ལྟར་ཁ་སང་ཚེས་16་ཉིན་སོགས་ལ་ཨ་ནི་ཨིས་ཊོ་ནི་ཡ་བདེ་སྲུང་བཀའ་བློན་ལབ་བྱས་ན་ད་དེ་ཁོ་དེ་རྣམ་འགྱུར་ཙམ་གྱིས་མ་གཏོགས་ངའི་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད། ག་རེ་ཟེར་ན་ད་དང་པོ་དེ་ལ་ད་ལྟའི་ཆར་ནེ་ཊོ་ལབ་མཁན་གྱི་གང་ལྟར་ད་བདེ་སྲུང་གི་ཚོགས་པ་དེ་ཞེ་པོ་ཅིག་གང་ལྟར་རྦད་དེ་མཁྲེགས་པོ་ཅིག་སྒང་ལ་གནས་བསྡད་ཡོད་ས། ནེ་ཊོ་ཁོ་རང་ཙམ་མ་ཡིན་པ་ད་སྤྱིར་བཏང་ཨ་རི་ཡང་ནེ་ཊོ་ནང་ལ་ཡོད་རེད། དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དང་ནེ་ཊོ་གཉིས་བར་གྱི་འབྲེལ་བ་དང་ད་ལྟའི་ཆ་ལ་ཁོ་སྤྱིར་བཏང་ནས་ཅིག་ཕྱོགས་གཅིག་ནས་དཀའ་ངལ་འཕྲད་མཁན་འདྲ་རེད། དེ་ཡིན་ན་གང་ལྟར་ཁྱོན་ཡོངས་ནས་རྦད་དེ་ད་རུང་ཡང་རྦད་དེ་འབྲེལ་བ་དེ་ཞེ་པོ་ཅིག་ག་ལོ་ད་ཅིག་གཏིང་ཟབ་པོ་ལམ་ཁ་ལོ་ཞེ་པོ་ཅིག་རྦད་དེ་གང་ལྟར་ཚགས་ཚུད་སྒང་ལ་ཡོད་རེད། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་དཔེར་ན་ད་ལྟའི་ཆ་ལ་ཡིན་ན་རེད། ཡང་མིན་གང་ལྟར་མ་འོངས་པ་ ད་ཅིག་ར་ཤི་ཡའི་ངོས་ནས་ཚུར་ཡུ་རོབ་ཡིན་ན་རེད། ཡང་མིན་ནེ་ཊོ་ལ་གང་ལྟར་ད་ཅིག་དཀའ་ངལ་སོང་དྲག་རྒོལ་སོང་བྱས་ན་དེ་སྐབས་སུ་100%ཨ་རི་གི་རྒྱབ་སྐྱོར་ཅིག་ཡོང་གི་རེད། གང་ལྟར་ད་དེ་ཡོང་གི་ཡོད་དེ་ལ་ཁོ་རང་རྦད་དེ་ཡིད་ཆེས་གཙང་མ་གཙང་རྐྱང་ཡོད། ད་སྤྱིར་བཏང་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཁོང་ཚོ་གིས་སྤྱིར་བཏང་ཅིག་ད་སྐད་ཆ་ལོགས་ཀ་བཤད་བཤད་ཀྱི་དཔེར་ན་ཁ་སང་དུ་རྦད་དེ་ཨ་རི་ནེ་ཊོ་ནས་དེ་འདྲའི་སྐད་ཆ་དེར་བཤད་རོ། ད་ཡིན་ན་དེ་འདྲ་བཤད་ཀྱི་ཡོད་བ་ན་གང་ལྟར་ཁོ་དེ་སྐད་ཆ་ཙམ་ཞིག་མ་གཏོགས་ངའི་གནས་ཚུལ་ལ་གང་ལྟར་རྒྱབ་སྐྱོར་བྱེད་ག་ཡོང་གི་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་དཔེ་གསལ་བོ་བཟོས། དེ་འདྲ་གསལ་བོ་བཟོས་ཙམ་མ་ཡིན་པ་འདི་གི་རྒྱབ་སྐྱོར་བྱེད་ཡོང་གི་ད་འདི་གང་ལྟར་ཁོ་ཡུ་རོབ་དེ་ཨ་རི་ལ་དགོས་ཙམ་མ་ཡིན་པ་ཨ་ནི་ཨ་རི་ལ་ཡང་གང་ལྟར་ཡུ་རོབ་དེ་ཞུ་དགོས་ཀྱི་ཡོད་རེད། གང་ལྟར་འཐབ་ཇུས་རང་བཞིན་གང་ལ་ཡིན་ནའང་རེད། ད་གང་ལྟར་ས་ཁམས་ཆབ་སྲིད་སྒང་ནས་ཡུ་རོབ་དེ་ཞུ་དགོས་ཀྱི་ཡོད་རེད། སོ་དེ་འདྲ་སོང་ཙང་ཁོ་ཕན་ཚུན་བར་ལ་གཅིག་ལ་གཅིག་བརྟེན་ཡིན་པ་སོང་ཙང་ཨ་ནི་ཡུ་རོབ་ལ་གང་ལྟར་དཀའ་ངལ་དང་ཡང་མིན་ན་ར་ཤི་ཡ་དེ་དཀའ་ངལ་འཕྲད་ན་100%ཨ་རི་གི་རོགས་སྐྱོར་དེ་བྱེད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ད་ཡང་གསལ་བོ་འདྲ་བོ་ཅིག་གསལ་བྱེད། ཨ་ནི་དེ་གི་མཉམ་དུ་དོན་ཁོ་རང་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ད་ལྟ་དེ་ཟེར་ཡིན་ན་རེད། ཡང་མིན་ན་གང་ལྟར་མ་འོངས་པ་ད་ཅིག་ཡུ་རོབ་དང་ཨ་ནི་ནེ་ཊོ་གི་བདེ་སྲུང་སོགས་ལ་ཨ་རི་གི་དེ་རོགས་པ་བྱས་ཏེ་གང་ལྟར་ཨ་རི་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱེད་ཀྱི་དེ་འདྲའི་གང་ལྟར་ཅིག་རེ་བ་ཡོད་པ་ཡིན་ན་ཡང་གང་ལྟར་ད་ལྟ་ཚེ་ལ་དཀའ་ངལ་དེ་ག་རེ་ཆགས་ལབ་ན། དེ་གང་ལྟར་ད་ལྟ་ཚེ་ལ་ཡུ་རོབ་ཁོ་རང་གི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་ཁ་གཏད་བཅག་ག་བཟོ་འདྲ་ཡིན་ན་རེད། ཡང་མིན་གང་ལྟར་ར་ཤི་ཡ་ལ་ཕར་ད་ཅིག་གང་ལྟར་རྒོལ་ལན་སྤྲད་དེ་འདྲའི་གི་གྲ་སྒྲིག་ཞིག་ད་རུང་རྩ་བ་ཉིད་ནས་མི་འདུག་བཟོ་བྱས་ན་གང་ལྟར་ད་ད་ལྟ་ཚེ་ལ་ཡིན་ནའང་རེད། ཡང་མིན་གང་ལྟར་མ་འོངས་པར་ར་ཤི་ཡས་ང་ཚོ་ཡུ་རོབ་ལ་ད་ཅིག་དྲག་རྒོལ་དང་ད་བཙན་འཛུལ་བཟོ་འདྲ་བྱས་ན་དེའི་སྐབས་སུ་དེ་ལ་ཞིག་པའི་གང་ལྟར་ཕར་ད་ཅིག་རྒོལ་ལན་སྤྲད་དེ་འདྲའི་གི་གྲ་སྒྲིག་ཞིག་ད་རུང་ཡང་མི་འདུག་ལབ་ནས་དེ་འདྲའི་གང་ལྟར་ཁོ་རང་དཔེ་ཡང་ད་ཅིག་སྐྱོན་བརྗོད་བཟོ་འདྲ་ཅིག་བྱས་ཕྱིར། དེ་ཕྱི་ད་དེ་མཉམ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་སུ་ཏིག་ད་ཉུང་རུ་འགྲོ་གི་ཡོད་བཟོ་འདྲ། ཡང་མིན་གང་ལྟར་ད་རྒྱབ་སྐྱོར་བྱས་ཏེ་ཏིག་གང་ལྟར་ད་ཅིག་གང་ལྟར་ཅིག་ཁ་གཡོག་འགྲོ་ཡ་དེ་བཟོ་འདྲ་འདུག་ད་གང་ལྟར་ཨ་རི་ཏིག་ད་ཨི་རན་དེ་ཚོ་གང་དོ་སྣང་ཆེ་བོ་སོང་ཙང་ཨ་ནི་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏིག་གང་ལྟར་ཁོ་ཚད་དེ་དམའ་འགྲོ་དེ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་བྱས་ད་ཁོ་ད་ལྟ་ཙམ་མ་ཡིན་པ་མ་འོངས་པ་ཡང་གང་ལྟར་ཨ་རི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་སྒང་ལ་དྲི་བ་མང་པོ་སླེབས་སོང་། ད་དེ་དྲི་བ་སླེབས་དང་ད་དེ་ཁོ་ཨ་རི་ཨི་རན་ལ་དོ་སྣང་བྱེད་མཁན་ཙམ་མ་ཡིན་པ་དེ་གི་མཉམ་དུ་ཡུ་རོབ་ཀྱི་ངོས་ནས་ད་ད་ལས་ད་ལྟ་ཨ་རི་དང་ཨི་རན་གྱི་དམག་དེ་སྒང་ལ་ཞེ་དྲག་ཅིག་དེ་གང་ལྟར་ཅིག་ཨ་རིའི་བསམ་པ་ནང་ལྟར་གྱི་རྒྱབ་སྐྱོར་བྱས་ན་རེད། ཡང་མ་རེད་གང་ལྟར་བས་ད་ཅིག་གང་ལྟར་རོགས་སྐྱོར་དེ་འདྲ་གལ་ཆེ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་ཁོ་ཨ་རི་ཨི་རན་ལ་ཐིམ་གལ་ཙམ་མ་ཡིན་པ་ཨ་ནི་ཡུ་རོབ་ཀྱི་སྐྱེས་པ་དང་ཡུ་རོབ་ཀྱི་ཡང་དེ་འདྲའི་རྣམ་འགྱུར་གང་ལྟར་རྣམ་འགྱུར་དེ་འདྲ་ཁ་ཤས་ལ་བརྟེན་བྱས་ཨ་ནི་ཨ་རི་གིས་ཡང་ཡུཀ་རེན་བློས་བཏང་སྲིད་ཡ་དེ་འདྲའི་ཉེན་ཁ་ཡོད་པའི་གླེང་སློང་མང་པོ་ཞེ་པོ་ཅིག་ཁ་སང་དུ་བྱུང་སོང་། ག་རེ་ཟེར་ན་ཡུཀ་རེན་གྱི་དཀའ་ངལ་དེ་ཁོ་ཡུཀ་རེན་ཙམ་མ་ཡིན་པ་ཡུ་རོབ་ལ་ཐད་ཀར་དེ་འབྲེལ་བ་ཞེ་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་གལ་སྲིད་ཨ་རིའི་ངོས་ནས་ཡུཀ་རེན་ལ་ཕར་རྒྱབ་སྐྱོར་མ་བྱས་ན་ཕྱོགས་གཅིག་ནས་ཡུ་རོབ་ལ་རྒྱབ་སྐྱོར་མ་བྱས་ན་ཆེ་རོ། དེ་འདྲ་སོང་ཙང་ནི་གང་ལྟར་ཡུ་རོབ་ཀྱི་སྐྱེས་པ་དང་ཡུ་རོབ་ཀྱི་རྣམ་འགྱུར་མང་པོ་བསྟན་བྱས་ད་དེ་བཀག་སྲིད་ཀྱི་རྡོག་རྡོག་དང་དེ་འདྲའི་གང་ལྟར་དཔེར་ན་ཁ་སང་དུ་རང་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སི་སྐད་ཆ་ད་རང་བཤད་ཡི་འདུག་བ། གང་ལྟར་པིཊ་ཧེག་སི་མ་རེད། ཁ་སང་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་སྐད་ཆ་ད་རང་བཤད་ཡི་འདུག་ག་རེ་བཤད་འདུག་ལབ་ན་ད་དེ་གང་ལྟར་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་དེ་ཨ་རི་ནང་སླེབས་པ་ནས་བཟུང་བྱས་ད་ཅིག་ཐག་གཅོད་གལ་ཆེ་ཤོས་ཡང་མིན་ན་དཔེ་དེ་ཁ་ལོ་ད་ཅིག་གོམ་པ་གལ་ཆེ་ཞིག་ག་རེ་རྒྱབ་ཐུབ་རེད་ཟེར་ད་དེ་ད་ལྟ་ཨ་རིའི་ངོས་ནས་ཡུཀ་རེན་ལ་ཕར་དམག་དང་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱས་དེ་སྒང་ལ་འགྱུར་བ་ཞེ་པོ་ཞིག་བཏང་ཐུབ་ཡོད་རེད་ཟེར། ད་དེ་འགྱུར་བ་དེ་ག་རེ་བཏང་ཐུབ་རེད་ཟེར་དེ་སྔོན་མ་བའི་ཌེན་གཞུང་དང་མ་འདྲ་ད་ལྟའི་ཆར་ཨ་རིའི་ངོས་ནས་ཐད་ཀར་ཕར་ཡུཀ་རེན་ལ་རྦད་དེ་མཚོན་ཆ་དང་ད་གང་ལྟར་དཔལ་འབྱོར་ཐོག་ནས་དེར་པེ་ཤག་དང་དེར་གལ་བཏང་གི་ཡོད་མ་རེད། དེ་ལས་ལྡོག་སྟེ་དེ་གི་ཚབ་དེ་ལ་ཡུ་རོབ་ངོས་ནས་ཨ་ནི་ཨ་རི་རྩ་ནས་མཚོན་ཆ་ཉེས་ཆད་ཕར་ཡུཀ་རེན་ལ་བཏང་ཨ་ནི་ཨ་རི་ལ་ཚུར་ཁེ་བཟང་རག་གི་ཡོད། དེ་འདྲས་ཅིག་གང་ལྟར་སྐད་ཆ་ཇེ་ཌི་ཝན་སི་བཤད་ཡི་འདུག་བ། ཨ་ནི་དེ་ཙམ་མ་དེ་གང་ལྟར་རྒྱབ་སྐྱོར་བྱེད་དེ་འདྲ་འགྱུར་བ་བཏང་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ད་ལྟའི་ཆར་ཨ་རིའི་ངོས་ནས་ཡུཀ་རེན་ལ་ཕར་རྒྱབ་སྐྱོར་ཆུང་ཆུང་བྱས་ད་དེ་གི་ཆུང་ཆུང་བྱས་ཙམ་པའི་བཀག་སྲིད་ཀྱི་རེད་ད་ལབ་ཡོད། ད་དེ་བཀག་ཡ་རྡོག་རྡོག་གང་ལྟར་ཁ་སང་དང་ཡུ་རོབ་ཀྱི་རྣམ་འགྱུར་དེ་དང་མ་འཕྲོད་ལ་བརྟེན་བྱས་དེ་འདྲའི་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཅིག་བས་གླེང་སློང་བྱེད་མཁན་དེ་འདྲའི་གང་ལྟར་བས་བསམ་ཚུལ་མང་པོ་ཡོད་སྐབས་སུ་མི་མང་པོ་ལ་ད་དེ་གི་དོགས་པ་དང་དེ་གང་ལྟར་སེམས་འཚབ་བྱུང་བ་རེད། ད་ཕལ་ཆེར་ཨ་རི་གི་ཡུཀ་རེན་བློས་གཏོང་བྱེད་ས། འོ་དེ་འདྲ་སོང་ཙང་ད་དེ་འདྲའི་སེམས་འཚབ་བྱས་དེ་གང་ལ་ཡང་ད་ཁ་སང་ཚེས་16ཉིན་ཚོ་ལ་ནི་ཡུཀ་རེན་དེར་ད་ཅིག་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་པ་རའིམ་མི་ནི་སི་ཊར་ཡང་མིན་ན་ཡུཀ་རེན་སྲིད་བློན་ངོས་ནས་ནི་ཡང་གསལ་བཤད་ཅིག་ག་རེ་བྱས་ལབ་ན། ད་དེ་ཕལ་ཆེར་ཁ་སང་ད་ཚེས་14 15སོང་ན་ལ་ནི་ད་ཡུཀ་རེན་སྲིད་བློན་མོ་རང་ཕར་ཨ་རི་ནང་ལ་དེར་འཚམས་གཟིགས་ལབ་རེད། གང་ལྟར་ཕར་ཅིག་འགྲོ་འདུག་ད་དེ་འགྲོ་ཡས་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དེར་མཐོ་རིམ་གོ་སྒྲིག་གལ་ཆེ་དུ་ཐུག་འདུག་དཔེར་ན་ཨ་རིའི་དཔལ་འབྱོར་བཀའ་བློན་སི་ཊིབ་བེ་ནོན་དང་ཁོ་ཚོ་ཐུག་འདུག་ད་དེ་ཐུག་ཡས་སི་ཊིབ་བེ་སིན་ཁོ་ཚོ་ཐུག་འདུག་ད་དེ་ཚོ་ཐུག་ཡས་དང་འབྲེལ་བའི་ཐོག་ནས་མོ་རང་ངོས་ནས་སྐད་ཆ་ག་རེ་བཤད་འདུག་ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ད་ལྟ་ཚེ་ལ་ཡིན་ན་རེད། ཡང་མིན་ན་མ་འོངས་པ་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་དང་མ་བྱེད་ལ་ནི་དེ་ཚོ་སྒང་ལ་སེམས་འཚབ་དང་དེ་འདྲ་གི་ཅིག་དོགས་པ་དེ་གལ་ཆེ་གི་མི་འདུག་ད་དེ་སྤྱིར་བཏང་ད་ལྟའི་ཆ་ཨ་རི་ཨི་རན་གྱི་དམག་འཁྲུག་ནང་ལ་ཅིག་ ཐིམ་གྱི་ཡར་དེ་ཡིན་ན་ཡང་གང་ལྟར་ཨ་རི་གི་རྒྱབ་སྐྱོར་ད་རུང་མུ་མཐུད་བྱེད་ཀྱི་འདོད་པ་འདུག་གང་ལྟར་ད་རྒྱབ་སྐྱོར་བྱེད་གང་ལྟར་ད་རུང་གང་ལྟར་བས་ཁོང་ཚོ་ལ་སེམས་ཤུགས་ཞེ་པོ་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ཨ་རི་ངོས་ནས་ད་ར་ཤི་ཡ་ཡིན་ན་རེད། ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་དཔལ་འབྱོར་ཉེས་པ་བཏང་ཡ་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཐབས་ལམ་གཞན་པ་དེ་བེད་སྤྱོད་བྱས་བྱས་ཨ་ནི་ཕར་གནོན་ཤུགས་ཞེ་པོ་སྤྲད་ཚུགས་ག་ལ་ཨ་ནི་ཨ་རི་ད་ལྟ་དཔལ་འབྱོར་སྒང་ལ་སི་ཊིབ་བྷེ་སན་ཁོང་ཚོ་ངོས་ནས་ད་རུང་ཡང་རྒྱབ་སྐྱོར་ཞེ་པོ་དེ་ཚོ་སྒང་ལ་ད་རུང་མོས་མཐུན་ཞེ་པོ་བྱེད་ཀྱི་འདུག་སོ། དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་ལ་ད་རུང་ཅིག་སེམས་འཚབ་བཟོ་འདྲ་མེད་ཡོད། ཡང་མིན་སེམས་ཁྲལ་འདྲ་བྱེད་དགོས་ཀྱི་མེད་ཡོད། དེ་འདྲ་གང་ལྟར་མོ་རང་གསལ་པོ་འདྲ་བོ་ཅིག་གསལ་བཤད་རོགས། ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་མོ་རང་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་འདི་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་ད་དཀའ་ངལ་དེ་ཅིག་སེལ་ཡ་སྒང་ལ་ཨ་རི་གིས་ཤུགས་བཟོ་ཅིག་རྒྱག་གི་ཡོད་རེད། འོ་ད་ལྟ་དེ་གང་ལྟར་ཤུགས་རྒྱག་པ་ནང་དེ་གལ་སྲིད་ད་མཐའ་མ་ད་ལ་ད་ཅིག་དཀའ་ངལ་དེ་སེལ་ཐུབ་ཡ་བཟོ་འདྲ་ཡང་མིན་གང་ལྟར་དམག་དེ་ཅིག་མཇུག་འདྲ་བོ་སྒྲིལ་ཐུབ་ཡ་ཡིན་ན། ཨ་ནི་དེ་སྐབས་སུ་ཡིན་གང་ལྟར་ཁོ་ད་ག་མཇུག་སྒྲིལ་ཙམ་མ་ཡིན་རུང་ཨ་ནི་ཡུཀ་རེན་ལ་རྦད་དེ་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་དེ་ཚོ་གང་ཏག་ཏག་རྦད་དེ་ཡོད་པའི་ཐོག་ནས་དམག་མཇུག་སྒྲིལ་གྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་བར་དུ་ར་ཤི་ཡས་གང་ལྟར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཚུལ་སྒང་ལ་གྱོང་གུན་གུན་གསབ་ཚང་མ་བྱེད་ཐུབ་པའི་དེ་འདྲའི་གང་ལྟར་གནས་སྟངས་ཅིག་ཐོག་ནས་ནི་དམག་མཇུག་སྒྲིལ་ཐུབ་པའི་སྒང་ལ་དེ་འདྲའི་མོ་རང་ཡང་རེ་བ་བཟོ་འདྲ་ཡོད་པའི་ཡང་སྐད་ཆ་ཅིག་བཤད་ཤག་དེ་བཞིན་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་ཁ་སང་ཚེས་15་16་དེ་འདྲ་ཡིན་ས། ད་ལྟ་དེ་གསར་ཁང་དེ་ལ་ZDF་ལབ་མཁན་དེ་ངོས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་དེ་འདྲ་བཅར་འདྲི་བྱས། ད་དེ་གི་བཅར་འདྲི་བྱས་སོང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་ངོས་ནས་ད་ལྟ་ག་ཟེར་དེ། ད་ད་ལྟ་མ་རེད། ག་ཟེར་ད་ལྟ་ཨི་རན་དང་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་མ་བྱུང་སྔོན་ལ་ཨ་ནི་ཨ་རི་ངོས་ནས་གང་ལྟར་ཡུཀ་རེན་དང་ར་ཤི་ཡ་གཉིས་མ་ལ་བར་འདུམ་བཟོ་འདྲ་བརྒྱབ་བྱས་ཨ་ནི་ཁོ་ཚོ་གསུམ་བར་ལ་གྲོས་བསྡུར་བྱས་འགྲོ་སྟངས་བྱས་ཡོད་པ། གང་ལྟར་གྲོས་བསྡུར་ཕལ་ཆེར་ཐེངས་མ་དང་པོ་གཉིས་པ་བྱས་ཚར་ཡིན་པ། འོ་དེར་སོང་ད་དེ་གི་གྲོས་བསྡུར་ལམ་ནས་དཀའ་ངལ་སེལ་སོང་ལ། ད་ད་ལྟའི་ཆ་ལ་ཨ་རི་ངོས་ནས་ཡང་འཆར་གཞི་གཅིག་ག་རེ་འདུག་སོ། ད་དེ་གང་ལྟར་ད་གལ་སྲིད་ཡུཀ་རེན་ངོས་ནས་ཨ་ནི་ཡུཀ་རེན་ཤར་ཡུཀ་རེན་གྱི་ས་ཁུལ་ཌོན་པ་སི་དེ་ཕར་ར་ཤི་ཡ་ལ་སྤྲད་པ་ཡང་མིན་དེ་ལས་སྟངས་བྱས་ན་ཨ་ནི་མ་འོངས་པ་ཨ་རིའི་བདེ་འཇགས་དེ་མ་འོངས་པ་ཡུཀ་རེན་བདེ་འཇགས་དེ་ཨ་ནི་ཨ་རིས་སྲུང་སྐྱོབ་བྱས་དེ་འདྲའི་ཁས་ལེན་བྱེད་ཀྱི་ཡོད། གང་ལྟར་བས་ད་ཅིག་འཆར་གཞི་དེ་སླེབས་འདུག་ད་དེ་གི་འཆར་གཞི་སྒང་ལ་ཛེ་ལན་སི་ཀིས་དྲི་བ་དྲིས་པ་དེ་དྲི་བ་དྲིས་སྐབས་སུ་ནི་དེ་ཛེ་ལན་སི་ཀིས་རྦད་དེ་ཁ་ལོ་ད་ཅིག་ངོ་རྒོལ་ལན་པ་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མི་འདུག་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ད་ག་དེ་ག་རེ་ཟེར་ན་གལ་སྲིད་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་གལ་ཆེ་ཌོན་པ་སི་དེ་ཕར་ར་ཤི་ཡ་དེ་ཕར་སྤྲད་ཚར་ན་ཨ་ནི་འདི་སྐབས་སུ་དམག་མཇུག་སྒྲིལ་ཡ་དམག་རྒྱག་དགོས་ཁོ་རང་ཡོད་མ་རེད། སོ་དེ་འདྲ་སོང་ཙང་ཨ་ནི་དེ་སྲུང་སྐྱོབ་གལ་དེ་རུ་ཁས་མི་འདུག་བ། སོ་དེ་འདྲ་སོང་ཙང་དེ་གང་ལྟར་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་གསལ་བོ་ཅིག་གང་ལྟར་ཟེར་ཤག་ཨ་ནི་དེ་འདྲ་གསལ་བོ་བཟོས་ཙམ་མ་ཡིན་པ་འདི་གི་མཉམ་དུ་ད་དུང་ད་ལྟ་ཛེ་ལན་སི་ཀི་ནས་སྐད་ཆ་ཅིག་ག་ལབ་ཤག་ལབ་ན། ད་འདི་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་ཕན་ཚུན་གཉིས་ཀྱི་དེ་རེད། ད་ཅིག་ལྟེ་གནས་གལ་ཆེ་གློག་ཁང་དང་ཆུ་མཛོད་དང་ཚོ་ལ་གཏོར་སྐྱོན་བཏང་། ད་དེ་གི་གཏོར་སྐྱོན་བཏང་ཚུལ་གལ་སྲིད་ར་ཤི་ཡས་མཚམས་བཞག་ན་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ཚུལ་གང་ལྟར་མཚམས་བཞག་ཡ་དེ་འདྲ་ཡང་འཆར་གཞི་དེ་ར་ཡོད་པའི་ཡང་ག་ལ་ད་གྲོས་འགོ་ར་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ད་ཅིག་བཤད་ཤག་ཨ་ནི་དེ་དེ་རེད། དེ་གྲོས་འགོ་བསྟན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ག་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ནི་ར་ཤི་ཡ་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་ཤོར། ད་དེ་གཏོར་སྐྱོན་བཏང་སོང་ཨ་ནི་གྱོང་གུན་གུན་གསབ་བྱེད་དགོས་ཀྱི་ཡོད། དེ་རེད། ཡང་ཁོ་རང་པས་བསམ་ཚུལ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ད་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡིན་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་སོང་ན་ཚང་མ་ཅིག་ག་སྐོར་ཅིག་ལ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་ཉན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ཨ་ནི་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།